ཕར་ཡག་པོ་བྱས་ན་ཚུར་ཡག་པོ་བྱེད་ཀྱི་འདུག་བ། ཕར་ཡེ་ཤུ་ཆོས་པ་ཚོ་སྤྲང་པོ་ཁྱེད་རང་ཚོ་ཞིག་ལབ་པ་ཡིན་ན་ཚུར་ལས་སྤྲང་པོ་ཟེར་གྱི་རེད་བ་ནི། ཅོག་སྐད་མི་འདུག་ག་ནི། ཆོས་ཁྱེར་མེད་པ་རེད་ད། བ་འདི་ནང་བཞིན་རེད། ད་ག་ནང་བཞིན་ངའི་ལ་དྭགས་ཡོད་པ་ཁ་ཆེ་ཆོས་པ་དེ་འདྲ་ཡོད། དཔེར་ན་སྔས་མ་ང་འདི་ཟངས་དཀར་ཡོད་པ་ཕྱིན་པའི་ཁ་ཐུག་ལ་ཡ་ལ་དྭགས་དཀར་དཀྱིལ་བརྒྱུད་ནས་འགྲོ་བ་རེད། མོ་ཊ་ནང་འགྲོ་དུས་དཀར་དཀྱིལ་བརྒྱུད་ནས། དེ་སྔ་མོ་དཀར་དཀྱིལ་དེ་བ་ཁ་ཆེ་གཅིག་གིས་ནང་པ་གཅིག་གིས་དུག་ལོག་འཐུ་བ་ཡིན་ནའི་ཕྲུ་གུར་ཟ། ཨ་ནི་ནང་པ་དང་ཁ་ཆེ་མཉམ་དུ་ལ་ཁ་ལག་ཟ་ཡ་ད་ག་པ་ག་པ་བྱེད། ཞེ་པོ་ཅིག་འདི་བྱེད་དགོས་པ་རེད་ཟ། ང་ཕྱིན་པའི་ཁ་ཐུག་ལ་ཡ་ཁོ་ཚོའི་དགའ་རོགས་ཤིག་ལ་ཁ་ལག་ཟ་ག་ཤོག་ཟ། ཕྱིན་པ་ཡིན། ཁ་ལག་ཞིམ་ཐག་ཆོད་བྱུང་། རེད་ཁྱེད་ཚང་རེད་བ། ཁ་ཆེ་ཁ་ལག་རེད་ཟེར་ཏེ་མ་ཟ་ན་ང་ལྟོགས་གྱོང་རེད་མ་གཏོགས་འདི་ཤོག་ཟེར་གྱི་མི་འདུག་བ། ཁ་ཆེ་ཁ་ལག་ཞིམ་པོ་འདི་བཞག་འདུག་ཨ་ནི་ཁ་ཆེ་ཁ་ལག་མཉམ་དུ་ཟས། ཨ་ནི་ཁ་ཆེ་མཉམ་དུ་སྐད་བཤད་དེ། ཨ་ནི་འཆམ་པོ་བྱས། ཡག་པོ་འདུག་བ། ད་དེ་འདྲས་རེད། ཡང་ཆོས་མེད་མཁན་མི་གཅིག་པ་ཡིན་ན་ཡང་། ང་དེ་ཨུ་ཚུགས་ག་གེ་རྒྱག་གི་མེད། ཁྱོད་ཆོས་ཡིན་གཅིག་ཁས་བླངས་དགོས་སུ་གཅིག་ཟེར་གི་མེད། ད་ཁྱོད་རང་མེད་ད། ཆོས་ཡིན་གཅིག་དགོས་ཡ་ག་ཡོད་མ་རེད། སོ་སོ་བསམ་པ་རྣམ་པ་དག་པ་བྱས། ཡ་རབས་བྱས། ཉམ་ཆུང་བྱས། མི་ལ་གནོད་འཚེ་མ་བྱས། ཁྱོད་རང་སྐྱིད་པོ་ཡོང་གི་རེད། དེ་བཤད་བསྡད་ཀྱི་ཡོད། འདུག་བ་ཡ། ས་དེ་འདྲས་རེད། འགྲོ་ལ་ཕན་པར་བྱས་ནས་ལམ་གཞན་གྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་བྱས་ནས། ད་ཕན་ཐོགས་བྱེད་དགོས་རེད་བ་ད་མི་ལ་ཡ། དཔེར་ན་ཁྱི་ཞིག་ཐུབ་པ་ཡིན་ན། ཁོ་ཆོས་ནི་ངས་བཤད་ཤེས་ཀྱི་མ་རེད། ཁོ་དགེ་ལུགས་པ་ནི་བཟོ་ཐུབ་ཀྱི་མ་རེད། ད་ཁོ་ལ་པགས་པ་གཅིག་གིས་པགས་འདྲ་སྤྲད། མགོ་ལ་བྱུག་བྱུག་ར་བྱས། སྙིང་རྗེ་ཨ་སྙིང་རྗེ་ཨ་བྱས། ད་དེ་འདྲ་ཞིག་ལབ་ཡ་མ་གཏོགས་བྱས་མི་འདུག་བ། དེ་ནང་བཞིན་གཅིག་པ་རེད་བ། མི་ཡིན་ནའི་ཁམས་དང་མོས་པ་སྣ་ཚོགས་ཡོད་དུས་སོ་སོ་ཁམས་དང་མཐུན་པ་དེ་བཞག་རྒྱུ་རེད་མ་གཏོགས་གཅིག་དེ་སོ་སོའི་དེ་དགོས་རེད་ཟེར་ནས་ཨུ་ཚུགས་སུས་རྒྱབ། ཨུ་ཚུགས་རྒྱབ་ན་ལྐུགས་པ་རེད་བ། ཡ། ས་དགེ་ལུགས་པ་གཅིག་གིས། ངས་མ་ཡིན་རྣམ་གཉིས་ཞུ་ཟེར་ནས་ངས་དེ་ཞུ་མྱོང་། དགེ་ལུགས་པ་ལ་འགལ་འདུ་ཞིག་འདུག་འགལ་འདུ་དེ་ཨ་ནི་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ཡོངས་རྫོགས་བསྟན་པའི་བདག་པོ་བྱེད་ཡ་ལ་ཡ་དགེ་ལུགས་པ་ཚོ་སྨོན་ལམ་རྒྱག་དགོས་རེད་བ། རེད་བ། ད་རྒྱལ་བ་རིན་པོ་ཆེ་ཡོངས་རྫོགས་བསྟན་པའི་བདག་པོ་རང་ད་གང་ཤེས་དེ་ཡོངས་རྫོགས་བསྟན་པ་ལ་ཡ་ཅིག་ག་ཚོད་རེད་བོད་ཀྱི་དབང་ལུང་ཡོངས་རྫོགས་བསྟན་པའི་དབང་ལུང་མན་ངག་ཅིག་ཞུས་པ་ཡིན་ན་དེ་ཡང་རྒྱལ་བ་རིན་པོ་ཆེ་གྲུབ་མཐའ་འཆོལ་འགྲོ་གི་ཟེར་ནས་ཟེར་གི་འདུག་བ། དེ་ནང་འགལ་ད་ཞུས་ཡིན། གོང་ས་ལྔ་པ་ཆེན་པོ་ལ་ཡ། པའི་རྙིང་མ་མང་པོས་གོང་ས་ལྔ་པ་ཆེན་པོ་ལ་ཡ་ཞེ་དྲག་གི་དེ་མི་ག་ཚོད་རེད་མི་གཙིགས་ཆེན་པོ་གནང་གི་རེད། ས་སྐྱ་པའི་ནང་ལ་རིགས་གཅིག་གིས་གོང་ས་ལྔ་པ་ཆེན་པོ་ལ་ཡ་བསྟོད་པ་རང་ཡོད་ས་མ་རེད། དེ་ང་ས་སྐྱའི་མཁན་པོ་ད་ངས་ཆོས་ཞུ་ས་ཞིག་རེད། སངས་རྒྱས་བསྟན་འཛིན་ད་གཤེགས་ཚར་རེད། ཁོང་གིས་ད་ཡང་སྲིད་ཡག་པོ་ཞིག་ཕེབས་འདུག་ཁོང་གིས་གསུང་གི། གོང་ས་ལྔ་པ་ཆེན་པོ་ལ་ཡ་ས་སྐྱ་པ་མང་པོ་ཅིག་མཉེས་པོ་རང་ཡོད་མ་རེད། ག་རེ་ཟེར་ལབ་ན་ས་སྐྱ་དགོན་པ་མང་པོ་ཅིག་དགེ་དགོན་ལ་དགེ་ལུགས་པའི་དགོན་པ་ལ་བསྒྱུར་འདུག་ག་གོང་ས་ལྔ་པའི་སྐབས་ལ་ཡ། ཨེ་ནི་ཇོ་ནང་གི་དགོན་པ་དགའ་རབ་ཅིག་བསྒྱུར་ཡོད་རེད། བྱས་ཙང་ཀ་ས་སྐྱ་པ་མང་པོ་ཅིག་གོང་ས་ལྔ་པ་ཆེན་པོའི་ཨེ་ནི་དགེ་དགོན་ལ་བསྒྱུར་ཡིན་ཙང་གུས་པ་རང་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ས་སྐྱའི་ལམ་འབྲས་སློབ་བཤད་མ་གནང་ཡོང་དུས་ཙང་ནས་ལམ་འབྲས་ཚོགས་བཤད་དང་ལམ་འབྲས་སློབ་བཤད་མ་གནང་ཡོང་དུས་ཙང་ནས་ལམ་འབྲས་སློབ་བཤད་ཀྱི་ཨེ་དེ་རེད་ག་ས་རྡོ་རིང་ཀུན་སྤངས་པ་ཆེན་པོའི་ད་སློབ་མ་མ་རེད་མ་རེད། ཚར་ཆེན་བློ་གསལ་རྒྱ་མཚོའི་སློབ་མ། ཚར་ཆེན་བློ་གསལ་རྒྱ་མཚོའི་སློབ་མ་ཨེ་ནི་འདི་ད་མཁྱེན་བརྩེ་དབང་ཕྱུག་གི་ཟིན་བྲིས་ཤིག་འདུག་བ། མང་ཐོས་ཀླུ་སྒྲུབ་རྒྱ་མཚོའི་ཟིན་བྲིས་ཤིག་འདུག་བ། ད་མཁྱེན་བརྩེ་དབང་ཕྱུག་གི་ཟིན་བྲིས་དེ་རྒྱུད་གསུམ་ཁ་ཐུག་དེ་དེ་ཟིན་བྲིས་དེ་གནང་གྲུབ་ཡོད་མ་རེད་མཁྱེན་བརྩེ། བྱས་ཙང་ཀ་མཁྱེན་བརྩེ་ཟིན་བྲིས་གནང་མ་གྲུབ་པ་ཞིག་ནས་ལྷག་བསྡད་པ་དེ་གོང་ས་ལྔ་པ་ཆེན་པོས་ཨ་ནི་ཟིན་བྲིས་མཛད་འདུག་ག་ཁ་སྐོང་ཟིན་བྲིས་མཛད་འདུག་ག་བྱས་ཙང་ཀ་ལམ་འབྲས་སློབ་བཤད་མ་གནང་པའི་ཁ་ཐུག་ལ་ཡ། ཨ་ནི་ལམ་འབྲས་སློབ་བཤད་གནང་མཁན་གྱི་ས་སྐྱ་པའི་མཁན་པོ་ཁ་ཤས་དེ་འདྲ་གསུང་གི་རེད་གསུངས་རེད། དེ་གང་མཁན་པོ་ཞིག་བསྟན་འཛིན་དེ་སངས་རྒྱས་བསྟན་འཛིན་གསུངས་རེད། ད་ནམ་རྒྱུན་གོང་ས་ལྔ་པ་ཆེན་པོ་ལ་ཡ་ཞེ་དྲག་རང་བསྟོད་པ་མེད་པ་བྱས། ད་ལམ་འབྲས་སློབ་བཤད་མ་གནང་དུས་ཙང་ནས་ཨེ་ནི་གོང་ས་ལྔ་པ་ཆེན་པོས་ཞལ་སྐོང་མཛད་བཞག་པའི་ཁྲིད་ཡིག་ལ་མ་སླེབས་དུས་ད་གོང་ས་ལྔ་པ་ཆེན་པོ་ལ་མགོ་སྒུར་དགོས་ཀྱི་རེད་ཟེར་ཏེ། དེ་འདྲས་གསུང་མཁན་ཡོང་སོང་བ་རེད། བྱས་ཙང་ག་གང་ལྟར། གོང་ས་ལྔ་པ་ཆེན་པོ་ལ་ཡ་མང་པོ་ཅིག་འདུག་ད་མི་རིས་མེད་ཀྱི་པའི་སྐྱེས་བུ་དམ་པ་ལ་བརྩི་ཡ་དེ་ཁོ་རང་རང་གི་ཆུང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 ་སྐབས་ལ་ཡ་རྙིང་མའི་ཉམས་བཞེས་གནང་། ཁོ་རང་གི་རྒྱུད་པ་ནས་མ་རིགས་རྒྱུད་དེ་མ་རྙིང་མར་འབྲེལ་བ་འདུག་ག་རྙིང་མའི་ཉམས་བཞེས་གནང་། དེ་ནས་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་བྱས་རྒྱལ་བ་རིན་པོ་ཆེ་ཕྱག་བྱས་འབྲས་སྤུངས་ལ་བཞུགས་ནས་ཡོངས་འཛིན་དཀོན་མཆོག་ཆོས་འཕེལ་གྱི་དྲུང་ནས་ཨ་ནི་གཞུང་གི་གསན་ནས་ཨ་ནི་ལམ་རིམ་གསན། ལམ་རིམ་དུ་གསན། གཞུང་དུ་དགེ་ལུགས་གཞུང་དུ་གསན་ནས་ཡང་པའི་དགེ་ལུགས་གཞུང་མཐའ་དག་པའི་མཁྱེན་མཁན། དགེ་ལུགས་པ་ཤུགས་ཆེན་པོ་གནང་། ཡང་སྐུ་ཚེ་སྨད་ལ་ཡང་ས་སྐྱ་གནང་། ད་ག་ནང་བཞིན་གྱི་རྙིང་མ་གནང་། ད་བཀའ་བརྒྱུད་ཤུགས་ཆེ་ར་ཡོད་མ་རེད། རེད་མ་གཏོགས་དེ་ཚང་མ་ལོ་གནང་འདུག་པ། བྱས་ཙང་ཁོ་རང་རང་ཉིད་ཀྱི་ས་སྐྱ་ད་བཀའ་བརྒྱུད་ཤུགས་ཆེ་ཡོད་མ་རེད་མ་གཏོགས་གཞན་དེ་ཚང་མ་ལོ་སོ་སོའི་མི་ཉམས་བཞེས་གནང་། སོ་སོའི་མི་ག་ཚོད་རེད་དབང་ལུང་མན་ངག་དེ་ཚོ་གསན། གཞན་ནས་དཔེར་གནང་ནས་གནང་དུས་ཙང་ནས་ད་རིས་མེད་ཀྱི་གཙུག་ཏུ་བཀུར་ཡག་ཅིག་ཆགས་པ་རེད་པ། ཚངས་དབྱངས་རྒྱ་མཚོ་ཡིན་རྒྱུ་དེ་འདྲ་ཞིག་སྒང་ལ་འགྲོ་ཡག་གི་ཐོག་མའི་འཆར་གཞི་ཡིན་ས་རེད་དེ། ཨེ་ནི་ཁོ་ལམ་འགྲོ་ཡག་པོ་ཞིག་མ་བྱུང་བ་རེད། ད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཨེ་ནི་དགེ་ལུགས་གཙང་མ་རེད་མ་གཏོགས་གཞན་དག་འབྲེལ་ལས་ཞེ་དྲག་ད་མེད་པ་ཆགས་པ་རེད། འབྲེལ་ལས་སོགས་རེད་པས། ད་རིས་མེད་རུ་གནང་ཡག་དེ་མ་བྱུང་བ་ཡིན་པ་རེད། གཞན་དེ་འདྲ་མ་འདུག་གོང་ས་ལྔ་པ་ཆེན་པོའི་བཞུགས་སྒོ་ཁོ་ཏག་ཏག་མཐུད་ནས་ཕྱིན་པ་ཡིན་ན་ང་ཚོ་བོད་མི་མང་གི་མཐུན་སྒྲིལ་ཏན་ཏན་ཡག་ཡོང་གི་རེད། ཆོས་ལུགས་མཐུན་སྒྲིལ་ཏན་ཏན་ཡག་ཡོང་གི་རེད། མ་བྱུང་བ་རེད་ད། རེད་པ། ད་སྐུ་གོང་མ། ཨ་ནི་གཞི་ནས་ད་གཏེར་སྟོན་བསོད་རྒྱལ། མི་གཏེར་སྟོན་ལས་རབ་གླིང་པ། བྱས་ནི་ངས་ཅིག་གོ་སོང་དེ། དེ་གོ་འདྲ་ཡིན། སྐུ་མདུན་སྐུ་གོང་མ། ཁོ་རང་གི་ད་རྩ་བའི་བླ་མ་མི་ཕྱག་དཔེ་གསན་ས། མི་སྡོམ་པ་གསན་ས། དབང་ལུང་མན་ངག་ཐམས་ཅད་ལོ་གསན་ས་དེ། ཕུར་ལྕོག་ཡོངས་འཛིན་རིན་པོ་ཆེ། བདག་ཉིད་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་ཡིན་པ་རེད། བྱས་བྱས། ཨ་ནི་སྐུ་གོང་ཨ་ནི་དེ་དུས་གཏེར་སྟོན་ལས་རབ་གླིང་པ་ཡི་ཕེབས་པ་རེད། ལས་རབ་གླིང་པ་ཕེབས་དུས་ཙང་ནས་སྐུ་གོང་མས་ལས་རབ་གླིང་པའི་སྐུ་མདུན་ནས་གསུང་ཆོས་གསན་འདོད་ཅིག་བྱུང་བྱས། ཨ་ནི་ཡོངས་འཛིན་ཕུར་ལྕོག་ལ་ཡ་ལམ་སང་ཅིག་འདི་གསན་གྱི་ཡིན་ཟེར་ནས་ཏོག་ཙམ་ཞིག་ག་ཚོད་ཞུས་པ་གནང་མ་ཐུབ་པ་བྱས་བྱས། ཞུས་པ་གནང་མ་ནུས་པ་བྱས་བྱས། འདུག་བྱས་བྱས་ཨ་ནི་ཡོངས་འཛིན་ཕུར་ལྕོག་ལ་ཡ་ཨ་ནི་ལས་རབ་གླིང་པའི་ཅིག་ཆེ་བ་རུ་བརྗོད་པ་གནང་བྱས། ཨོ་འདི་གཏེར་སྟོན་འདི་ཡག་པོ་ཞེ་པོ་འདུག་ཡག་པོ་ཞེ་པོ་འདུག་ཟེར་ནས་ལན་དགའ་རོགས་ལན་ཁ་ཤས་ཞུས་པ་གནང་ཡིན་པ་རེད། ཡོངས་འཛིན་ཕུར་ལྕོག་གིས་དེ་བཏང་སྙོམས་བཞག་གནང་མ་གཏོགས་ག་གེ་མ་གསུངས་པ་རེད། དེ་ཡང་ཚར་གཅིག་ཞུས་པ་ན་ཡང་ཚར་གཅིག་ཞུས་པ་ན་ནི་གཞུག་གུ་དེ་ཨེ་ནི་ཡོངས་འཛིན་ཕུར་ལྕོག་གིས་ད་རིན་པོ་ཆེ་ལས་རབ་གླིང་པའི་སྐུ་མདུན་ནས་གསུང་ཆོས་ཅིག་གསན་སྙིང་ནས་འདོད་ཤག་ད་གསན་ན་འགྲིག་གི་རེད་ཅེས་གསུངས་པ་ཡིན་པ་རེད། དེ་འདྲ་གསུངས་པ་རེད་ས། དེ་འདྲ་གོ་ཡག་འདུག་བྱས་བྱས། ད་ཕུར་པའི་སྒྲུབ་ཆེན། ལས་རབ་གླིང་པའི་གཏེར་ཆོས་གལ་ཏེ་ཕུར་པའི་སྒྲུབ་ཆེན་གོང་ས་ལྔ་པ་རྒྱལ་བ་སྐུ་ཕྲེང་13པ་རང་གིས་མཛད་འདུག་ག་བྱས་ད་དེའི་ཤུགས་རྐྱེན་གྱིས་ལས་རབ་གླིང་པའི་ཕུར་པའི་ད་བདག་བསྐྱེད་བསྡུས་པ་ཅིག་ཡོད་རེད། བདག་བསྐྱེད་བསྡུས་པ་ཅིག་གླིང་རིན་པོ་ཆེས་མཛད་ཤག་གླིང་རིན་པོ་ཆེ་སྐུ་གོང་མ་ད་སྐུ་གོང་མའི་ཡོངས་འཛིན་གནང་མཁན་ཅིག་ཡོད་རེད་པ། འོ་དེས་མཛད་ཤག་འོ་དེ་འདྲ་རེད། ད་ག་ཚོད་འཕྲོས་བཤད་རེད། གང་ལྟར་འགྲོ་ལ་ཕན་པར་བྱེད་ནོ། ལམ་ཤེས་འཇིག་རྟེན་དུ་མཛད་པ་གང་ཟེར་ད་འདི་ང་ཚོ་སེམས་ལ་བཞག་དགོས་པ་རེད། ཞེས་གསུངས་ཤིང་། རྒྱལ་བའི་ཡུམ་ལས་ཀྱང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་ཉན་ཐོས་ཀྱི་ལམ་གང་ཡིན་པ་དང་རང་སངས་རྒྱས་ཀྱི་ལམ་གང་ཡིན་པ་དང་སངས་རྒྱས་ཀྱི་ལམ་གང་ཡིན་པའི་ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ལམ་ཐམས་ཅད་ཤེས་པར་བྱའོ། དེ་དག་ཀྱང་ཡོངས་སུ་རྫོགས་པར་བྱ་ཞིང་དེ་དག་གི་ལམ་གྱི་བྱ་བ་ཡང་བྱ་ལ་ཞེས་གསུངས་པས། ཐེག་པ་ཆེན་པོ་པ་ཡིན་པའི་ཕྱིར་ཐེག་དམན་གྱི་སྡེ་སྣོད་ལ་བསླབ་པར་མི་བྱའོ་ཞེས་སྨྲ་བ་ནི་འགལ་བའི་རྟགས་སོ། རིས་སུ་མ་ཆད་པའི་དང་འགྲོ་བའི་དོན་བྱེད་དགོས་ཡ་དང་། ཨེ་ནི། དེའི་ནི་ཅིག་རིས་སུ་མ་ཆད་པའི་དང་བསྟན་པ་ལ་ཡ། ཨེ་ནི་ཅིག་ཕྱོགས་རིས་བྱས་ནས་འགའ་ཤས་ལ་བསླབ་འགའ་ཤས་ལ་མི་བསླབ་པ་བྱེད་ཡ་འདི་འགལ་བའི་རྟགས་རེད་གསུངས་རེད། ད་ཐེག་པ་ཆེན་པོའི་ལམ་ལ་འཇུག་པ་ལ། ལམ་ཐུན་མོང་བ་དང་ཡང་རྒྱུ་མཚན་གཉིས་པ་གཅིག་སྟེ། ཐེག་པ་ཆེན་པོའི་ལམ་ལ་འཇུག་པ་ལ་ལམ་ཐུན་མོང་བ་དང་ཐུན་མོང་མིན་པ་གཉིས་ཡོད་ལ། ཐུན་མོང་བ་ནི་ཐེག་དམན་གྱི་སྡེ་སྣོད་ནས་འབྱུང་བ་རྣམས་ཡིན་པས་དེ་དག་དོར་བྱར་ག་ལ་འགྱུར། དཔེར་ན་དལ་འབྱོར་དོན་ཆེན་རྙེད་དཀའ་སྒོམ་ཡག་ཅིག་ལས་རྒྱུ་འབྲས་སྒོམ་ཡག་སྐྱབས་འགྲོ་སྒོམ་ཡག་ངན་འགྲོའི་སྡུག་བསྔལ་སྒོམ་ཡག་ཅིག་ལས་འབྲས་བསམ་ཡག་ད་ག་ནང་བཞིན་གྱི་ཅིག་གིས་ད་ངེས་འབྱུང་སྒྲུབ་ཡག་འདི་གྱིས་འདི་ཐེག་པ་ཐུན་མོང་བ་རེད་པ་ད། ད་ག་ནང་བཞིན་དཔེར་ན་སྐྱེས་བུ་གསུམ་དུ་ཕྱེ་བ་ཡིན་ན། སྐྱེས་བུ་ཆུང་ངུའི་ལམ་དེ་ཡིན་དེ་སྐྱེས་བུ་འབྲིང་གི་ལམ་ཉམས་ལེན་བྱེད་མཁན་དེ་ཡིན་དེ་དེ་ཆ་ཚང་སྒོམ་དགོས་རེད་པ། ཐུན་མོང་བའི་ལམ་རེད་པ། ད་སྐྱེས་བུ་ཆེན་པོའི་ལམ་ཉམས་ལེན་བྱེད་མཁན་དེ་གིས་སྐྱེས་བུ་འབྲིང་དང་སྐྱེས་བུ་ཆུང་ངུའི་སྐབས་ལ་གསུངས་བཞག་པའི་ལམ་དེ་ཆ་ཚང་ལོ་ཉམས་ལེན་བྱེད་དགོས་ཀྱི་རེད་པ། དེ་ཚང་མ་ལ་ཐུན་མོང་བའི་ལམ་རེད་པ། ད་དེ་འདྲ་ཡིན་དུས། ཐུན་མོང་བ་ནི་ཐེག་དམན་གྱི་སྡེ་སྣོད་ནས་འབྱུང་བ་རྣམས་ཡིན་པས་དེ་དག་དོར་བྱར་ག་ལ་འགྱུར། དེས་ན་རང་གཅིག་པུ་ཞི་བདེ་དོན་དུ་གཉེར་བ་ལ་སོགས་པས། ད་ཉན་རང་རྐྱང་པའི་ཆེད་དུ་གསུངས་བཞག་པའི་ད། དཔེར་ན་ག་རེ་དཔེར་ན། ཅིག་ད། དཔེར་ན། རེད་ད། དཔེར་ན་སེམས་ཀུན་ལེན་པ་སྤོང་བ་ཟེར་བ་ཅིག་རང་གི་ཞེན་ཆགས་མ་སྐྱེ་ཡག་གི་དགོས་པ་གཙོ་བོ་གསུངས་ནས་དེ་ག་རང་གི་ཐོག་ནས་ཨེ་ནི་ཅིག་སེམས་ཀུན་ལེན་པ་ ག་སོག་རེད་བོད་སྐད་ག་སོག་ཅུག་ས་མེད་ད་དེ་འདྲས་ལ་ད་མི་རེག་པ་རེད་བ། དེ་འདྲ་བོ་རིན་པོ་ཆེ་ལ་མི་རེག་པ། རང་དོན་རྒྱུ་མཚན་གཙོ་བོ་བྱས། ད་བྱང་ཆུབ་སེམས་དཔའི་སྡེ་སྣོད་ཁ་ཐུག་ལ་ཡ། གཞན་གཅིག་གིས་དད་པ་རྩེ་གཅིག་པའི་ཀུན་ནས་བསླངས་ཏེ། ཅིག་རིན་པོ་ཆེ་རུ་ཅིག་སྦྱིན་པ་བྱུང་ན། རང་གི་སྲེད་པས་བདག་གིར་བླངས་ན་ཉེས་པ་རེད། ཡིན་ན་ཡང་རང་གི་སྲེད་པ་སྐྱེས་ན་འགྲིག་གི་མ་རེད་བསམ་པ་རང་རྒྱུ་མཚན་གཙོ་བོ་བྱས་ནས་གཞན་གྱི་དད་པའི་རྫས་དེ་ལ་ཕར་ཅིག་བསྐྱུར་ཡག་བཟོ་བྱས་པ་ཡིན་ན་ཉེས་པའི་སྒང་སླེབས་ཡོང་གི་འདུག་ག་ག་རེ་ཟེར་ན། གཞན་གྱི་འདོད་པ་དེ་གཙོ་བོ་བརྩི་དགོས་པ་རེད་བ། གཞན་གྱི་བློ་མ་ཕམ་པ། གཞན་གྱི་ཡིད་མི་སུན་པ། ཡིད་སུན་མི་ཕྱུང་བ་བྱས་ཏེ་གཙོ་བོ་བརྩི་ཡོང་དགོས་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་ཡིན་ས་རེད། དེས་ན་རང་གཅིག་པུ་ཞི་བདེ་དོན་དུ་གཉེར་བ་ལ་སོགས་པའི་དམིགས་བསལ་ཅན་འགའ་རེ་མ་གཏོགས་པ་ཐམས་ཅད་ཐེག་ཆེན་པས་ཉམས་སུ་བླང་དགོས་པས། བྱང་སེམས་རྣམས་ཀྱིས་ཤིན་ཏུ་རྒྱས་པའི་སྡེ་སྣོད་ལས་ཐེག་པ་གསུམ་ཀ་རྒྱ་ཆེར་སྟོན་པའི་རྒྱུ་མཚན་ཡང་དེ་ཡིན་ནོ།